ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་བོད་ཕྱི་ལོ་2025་ལ་ཕྱི་ཟླ་12་ཟླ་ཚེས་1་ཉིན་ཏན་ཏན་ག་ཟེར་དེ། ད་ད་ལྟ་རང་དེར་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་དེར་ད་ཅིག་འཕོ་འགྱུར་གལ་ཆེ་ཁ་ཤས་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་ཅིག་ག་བཤད་ན། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ཁ་སང་སྤྱི་ཟླ་11་ཚེས་30་གི་ཉིན་ཚོ་ལ་ད་ཨི་ཟི་རལ་གྱི་དེར་ད་ཅིག་སྲིད་བློན་ནེ་ཐན་ཡ་ཧུ་གི་ངོས་ནས་ཨ་ནི་ཨི་ཟི་རལ་གྱི་ད་ཅིག་ད་སྲིད་འཛིན་ལ་རེ་ཞུ་ཅིག་བྱས་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་ཚོ་ཨ་ནི་ད་དེ་དེ་འདྲ་ད་ཅིག་རེ་བ་དེ་ཞུ་དགོས། ད་དེ་འདྲ་ག་ཟེར་དེ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཆ་མཚོན་པ་ན་ཨ་ནི་ཡང་ཁོ་རང་ལ་ག་ད་ཅིག་ལྐོག་ཟ་རུ་དེ་རེད་གང་ལྟར་བས་ད་ཅིག་དཀའ་ངལ་འདྲ་བོ་ཅིག་ཡོད་བ། ད་དེ་སྔོན་མ་བས་དེ་ཁོ་རང་དེ་རེད་ད་ཅིག་ཨི་ཟི་རལ་གྱི་ཁྲིམས་ཁང་ནང་ལ་ག་ལ་གང་འཚམ་མང་པོ་ཅིག་འགྲོ་དགོས་བྱུང་ཡིན་པ། ད་དེ་རྡོག་རྡོག་གང་ལྟར་ནེ་ཐན་ཡ་ཧུ་ད་ཨ་ནི་ཁོ་རང་དེ་ད་ཅིག་སྐྱེ་དམན་དེ་ངོས་ནས་ཨ་ནི་ད་ཅིག་ལྐོག་ཟ་རུ་སོང་བྱས་ཡོད། དེ་རེད་གང་ལྟར་བས་ད་ཅིག་གང་ལྟར་དཀའ་ངལ་ཞིག་ཡོད་བ། ད་དེ་དཔེར་ན་ཁོ་རང་དེ་ད་ཅིག་ཁོ་རང་སྐྱེ་དམན་དེ་ངོས་ནས་ད་ཅིག་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་མ་ཁོ་ད་ཅིག་གང་ལྟར་ཏིས་ད་ཁོ་རང་དང་ཉེ་བོ་རྒྱུ་དེ་རེད་ད་ཅིག་མི་ཚོ་རྩ་ནས་ཨ་ནི་པེ་ཤག་དེ་ར་ཟ་ཡོད། དེ་རེད་གང་ལྟར་བས་དཀའ་ངལ་ཞིག་ཡོད་བ། འོ་དེར་སོང་ད་དེ་གང་ལྟར་དཀའ་ངལ་དེ་ད་ལྟ་མུ་མཐུད་འགྲོ་གི་ཡོད། གང་ལྟར་དེ་ད་ལྟ་ག་ལ་ད་ཅིག་དོགས་གཞི་ཚོ་གང་ལ་མུ་མཐུད་ད་ལྟ་བས་བརྟག་དཔྱད་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་བར་ཆད་མདང་དགོང་དེ་རིང་སོང་ལ་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དེ་ཨ་ནི་འགོ་ནས་གང་ལྟར་བས་ད་ཅིག་ཁྲིམས་ཁང་ལ་ཕལ་ཆེར་ཅིག་འགྲོ་གི་ཡོད་ཟེར། ད་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཁོ་རང་ངོས་ནས་དེར་ད་ཅིག་ཨི་ཟི་རལ་གྱི་སྲིད་འཛིན་དེ་འདྲ་ཁ་ཟེར་དེ་ཨའི་ཟེག་ཧར་ཛོག་ལ་ད་ཁོ་རང་ཐར་པ་བཏང་རོགས་ཅིག་ལ་དེ་འདྲའི་གང་ལྟར་བས་རེ་བ་ཞུ་ཡམ་དེ་འདྲའི་གང་ལྟར་བས་ཡི་གེ་དེར་བཏང་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་དཔེར་ན་ནེ་ཐན་ཡ་ཧུ་ཐར་པ་བཏང་གི་ཡོད་བཏང་རོགས་ཅིག་ལབ་མཁན་དེ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ཁོ་རང་ངོས་ནས་ད་ཅིག་རེ་བ་ཞུ་ཡ་ཙམ་མ་ཡིན་པ་ཨ་ནི་ཨི་ཟི་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་འདི་ཁ་སང་དུ་ཨི་ཟི་རལ་གྱི་སྲིད་འཛིན་ལ་རེ་བ་མང་པོ་ཞུས་སོང་ང་། ད་དཔེར་ན་འདི་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་ཟི་རལ་གྱི་ད་ལྟ་ཁ་ཟེར་ང་ཚོ་དེ་ད་ལྟ་པར་ལི་མེན་ཡང་གྲོས་ཚོགས་ད་ལྟ་དེ་ཀེ་ནེ་སེད་ནང་ལ་གཏམ་བཤད་བྱེད་སྐབས་སུ་དེའི་སྐབས་སུ་ཐད་ཀར་ད་ལྟ་དེ་ཁ་ཟེར། སྲིད་འཛིན་ལ་རེ་བ་ཞུས་སོང་། སྐུ་མཁྱེན་ད་དེ་ནེ་ཐན་ཡ་ཧུ་ཐར་པ་བཏང་རོགས་གྱིས། རེ་བ་ནི་དེའི་སྐབས་སུ་རེ་བ་ཞུ་ཡ་ཙམ་མ་ཡིན་པ་ནི་དེ་གི་རྗེས་ནས་སྲིད་འཛིན་ཁྲོམ་ཁོ་རང་མི་སྒེར་གྱི་བར་དེ་ཨི་ཟི་རལ་གྱི་སྲིད་འཛིན་ལ་ཡི་གེ་བཏང་རྗེས་ཨ་ནི་ཁོ་ཐར་པ་བཏང་རོགས་གྱིས་ལབ་འདི་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་དེར་ཐོན་སོང་། འོ་དེ་འདྲ་སོང་ད་གང་ལྟར་ནེ་ཐན་ཡ་ཧུ་ཐར་པ་བཏང་ཚེ་གང་ལ་ད་ནེ་ཐན་ཡ་ཧུ་དང་ཁྲོམ་ཚེ་ཞེ་པོ་ཅིག་གང་ལྟར་ཤུགས་རྒྱག་ཡ་འདྲ་བོ་ཅིག་ཆགས་ཅིག་ད་ཡིན་ན་ཤུགས་རྒྱག་པ་ནང་ལྟར་གྱི་ད་ཅིག་ཐར་པ་ཞིག་བཏང་གི་ཡིན་ད་ང་དུང་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཅིག་ད་དེ་ང་ཚོ་ཁ་ཟེར་དེ་རྗེས་ལ་ལྟ་ཡ་ལ་ཤུགས་ལ་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ད་ཅིག་ནེ་ཐན་ཡ་ཧུ་དང་ཨ་ནི་ཁོ་རང་དང་ཉེ་བོ་ཡི་རྒྱུ་ཆབ་སྲིད་ཚོགས་པ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་ཚོ་དེ་འདྲའི་གང་ལྟར་བས་ཐབས་ཤེས་བྱས་པ་ཡིན་ན་ཡང་དེ་ལྟར་ཕར་ཕྱོགས་དེ་ལ་ཕྱོགས་འགལ་ཚོགས་པ་ཡིན་ན་ཡང་ལས་སླ་བོ་ཉན་གྱི་མི་འདུག་བ། དཔེར་ན་ཕྱོགས་འགལ་ཚོགས་པ་གི་འགོ་ཁྲིད་གལ་ཆེ་ཆེ་ད་ཁ་ཟེར་དེ་ཡ་ཡིར་ལ་པིད་ཁོང་ཚོ་ལ་ཡ་ཆ་ན་ད་འདི་རྩ་བ་ནས་འགྲིག་གི་མ་རེད་ལབ། ད་འདི་གང་ལྟར་མི་གཅིག་གིས་ཁྲིམས་འགལ་གྱི་ལས་ཀ་བྱས་ཡོད་བ་ཡང་མ་ག་ལ་ད་ཅིག་གང་ལྟར་ཁྲིམས་དང་འགལ་བའི་དེ་འདྲ་ལས་ཀ་བྱེད་སྐབས་སུ་ད་བརྒྱ་ཆ་100་དེ་གང་ལྟར་ཉེས་པ་དེ་འཁུར་དགོས་ལབ། འདི་ཉེས་ཁ་མ་འཁུར་བ་མི་གཅིག་ལ་ཕར་དམིགས་བསལ་བཏང་ཡ་དང་ཅིག་ཐར་པ་བཏང་ན་འདི་ཁྲིམས་དང་མཐུན་པ་མ་ཡིན་པ་ཡང་མ་གང་ལྟར་དམངས་གཙོ་གི་བྱེད་སྟངས་དེར་ཁེལ་མ་རེད་ཟེར། འོ་དེ་འདྲ་སོང་ཙང་ཁྲིམས་འགལ་གྱི་ལས་པ་བྱས་པ་ནང་ལྟར་གྱི་ཉེས་པ་འཁུར་ཐུབ་པའི་གི་དེ་ག་ལོ་ད་དེ་སྤོབས་པ་ཡིན་ན་ཡང་དེ་གང་ལྟར་ད་དེ་དགོས་རེད་ཟེར། འདི་ཙམ་མ་ཡིན་པ་ད་གང་ལྟར་རྡོག་རྡོག་ཉེས་པ་དེ་ག་རེ་འཁུར་རེད་ཟེར་ན་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དེ་ཆབ་སྲིད་ཀྱི་དབང་ཆ་ཡང་ད་ཆབ་སྲིད་ཀྱི་ལས་ནས་རྦད་དེ་ད་རྩ་དགོངས་ཞུ་ལ་རྩ་དགོངས་མིན་ཟེར་ད་ཁོ་རྦད་དེ་རྒན་ཡོལ་ཞུ་ཡས་དེ་ད་ཡག་ཤོས་ལ། འོ་དེ་འདྲ་སོང་ཙང་གང་ལྟར་ཕར་ཕྱོགས་དེ་ལ་ཕྱོགས་འགལ་ཚོགས་པ་ལས་སླ་བོ་ཉན་གྱི་མི་འདུག་ཨ་ནི་ཕྱོགས་འགལ་ཚོགས་པ་ཙམ་མ་ཡིན་པ་ཕལ་ཆེར་མདང་དགོང་དེ་རིང་ཚོ་ཨ་ནི་ཨི་ཟི་རལ་ནང་ལ་མི་མང་ངོས་ནས་ངོ་རྒོལ་ཞེ་པོ་རྒྱག་གི་འདུག་གང་ལྟར་ད་འདི་རྩ་བ་ནས་འགྲིག་གི་མ་རེད་ཟེར། ད་ཅིག་མི་གཅིག་གི་ལས་ཀ་ཁྲིམས་འགལ་ལས་ཀ་བྱས་ནས་ཁོ་ཐར་པ་བཏང་ན་འགྲིག་གི་མ་རེད། དེ་འདྲ་སོང་ཙང་གང་ལྟར་བས་ཕྱོགས་གཞན་པ་ཅིག་ནས་ཡང་ངོ་རྒོལ་རྒྱག་མཁན་དེའི་སྒང་ལ་བས་ད་ཅིག་ག་ལོ་ད་ཅིག་གང་ལྟར་ཤུགས་གང་ལྟར་ཅིག་གང་ལྟར་ཅིག་བྱེད་ཀྱི་ཡོད་དེ་འདྲ་གང་ལྟར་བས་བསམ་ཚུལ་ཞིག་ནས་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡོང་གི་འདུག་དེ་འདྲ་སོང་ཙང་གང་ལྟར་ངའི་གནས་ཚུལ་གྱི་ཐར་པ་ཞིག་བཏང་ཐུབ་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་བ། ད་དེ་ཡང་དེ་འདྲ་ནེ་ཐན་ཡ་ཧུ་ལ་ནི་ལ་ཡ་བྱས་ན་བས་དེ་ད་ལྟ་རྗེས་ལ་དེ་འདྲ་གི་ད་ཅིག་ཁོ་ལ་ཉེས་འཛུགས་རེད། ཉེས་འཛུགས་ཙམ་མ་ད་གང་ལྟར་ཁོ་རང་ཅིག་ལས་ཀ་གང་དེར་ནོར་བ་དེར་སོང་དེ་འདྲ་གང་ལ་ད་ཅིག་བརྟག་དཔྱད་བྱེད་ཡ་སོགས་དེ་འདྲ་གང་ལྟར་བས་ད་ཅིག་ལས་ཀ་སྤྲོད་དེའི་སྐབས་སུ་དེ་གི་བས་དེ་ཕན་ཐོགས་ཡ་ཚབ་ལ་ཨི་ཟི་རལ་གྱི་སྤྱི་ཚོགས་དེ་བས་དེ་ཁ་བྲལ་བཏང་ཉེན་ཁ་ཡོད་རེད་ས། དེ་ག་ཟེར་ན་ནེ་ཐན་ཡ་ཧུ་ལ་རྒྱབ་སྐྱོར་བྱེད་མཁན་ཚོས་ཉན་གྱི་མ་རེད། སོ་དེ་འདྲ་སོང་ཙང་ད་ལྟ་ཟེར་ལ་ཨི་ཟི་རལ་ལ་ཆ་མཚོན་པ་ན་བས་དེ་གང་ལྟར་ཕྱོགས་མང་པོ་ནས་དཀའ་ངལ་མང་པོ་ཡོད་རྒྱུ་ཕྱོགས་མང་པོ་ནས་གང་ལྟར་ད་ཅིག་ཉེན་ཁ་ཞིག་གང་ཡོད་རེད། དེ་འདྲ་སོང་ཙང་ད་ལྟ་ཟེར་ལ་དེ་འདྲ་བྱེད་ཡ་མ་རེད་ཟེར་དེ་ལ་ལྡོག་སྟེ་ནི་ཁོ་རང་གློད་གྲོལ་བཏང་གི་ཡོད། དེ་འདྲ་གང་ལྟར་བས་སྐད་ཆ་དེ་འདྲ་ཞིག་བཤད་ཡོད། ད་ནི་བཏང་གི་མི་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་ཆགས་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་ཕལ་ཆེར་སྲིད་འཛིན་ལ་དེ་འདྲ་གི་ཐོབ་ཐང་ཞིག་ད་ཡོད་ས་རེད། དཔེར་ན་ད་ལྟ་ཨ་རིའི་སྲིད་འཛིན་ཚོ་ལ་དེ་འདྲ་ཐོབ་ཐང་ཡོད་བ། ད་ལྟ་ན་ནིང་དུ་ཨ་རིའི་སྲིད་འཛིན་བའི་ཌེན་ངོས་ནས་ཨ་ནི་བའི་ཌེན་ཁོ་རང་གི་བུ་དེ་ཐར་པ་བཏང་ཡིན་པ། ད་ཁོ་སྔོན་མ་ ཁ་ལོ་ད་ཅིག་རྒྱ་མི་མཉམ་དུ་ཚོང་རྒྱག་ཡ་དང་ར་ཤི་ཡ་འབྲེལ་བ་རྒྱུ་ལ་དེ་འདྲའི་གང་ལྟར་ཁོ་ལ་ཉེས་འཛུགས་ཡོད་དར་སོང་ཁོས་ཐར་པ་བཏང་ཡིན་པ། ཨ་ནི་བའི་ཏན་ཙམ་མ་སྔོན་མ་ད་ཁྲོམ་གྱི་ངོས་ནས་མང་པོ་ཐར་པ་བཏང་རོགས་དེ་ནང་ལྟ་གང་ལྟར་ད་ཅིག་ཐར་པ་བཏང་ཡིན་དེ་འདྲའི་ད་ཅིག་དབང་ཆ་དང་དེ་འདྲའི་གི་ཐོབ་ཐང་ཅིག་ཡོད་ས་རེད། ད་ཡིན་ན་ཡོད་པ་ནང་ལྟ་གི་བཏང་གི་མི་དེ་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ད་ཤི། འོ་ལགས་སོ། ད་ང་ཚོ་ཁ་གསལ་དེ་འཕོ་འགྱུར་དང་པོ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ཆབ་སྲིད་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ཁ་སང་ད་ང་ཚོ་ཁ་གསལ་དེ་ད་ཨ་རི་གི་གསར་ཁང་New York Times ནང་ལ་ཨ་ནི་གནས་ཚུལ་ཅིག་ག་རེ་ཐོན་ན། ད་དེ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་ར་ཁོ་གཉིས་བར་ལ་ད་ཅིག་གང་ལྟར་ད་ཅིག་གྲོས་བསྡུར་བྱས་མེད། གང་ལྟར་ཁོ་གཉིས་བར་ལ་ཁ་པར་བཏང་བྱས་དེར་ད་ཅིག་གྲོས་བསྡུར་བྱས་པའི་གནས་ཚུལ་ཐོན་སོང་བ། དེ་ནི་དེ་སྐབས་སུ་གནས་ཚུལ་དེ་ཙམ་ཞིག་མ་གཏོགས་ངས་གནས་ཚུལ་དེ་རེད་ཁ་པར་ཞིག་བཏང་ཡོད་བཏང་མེད་དེ་འདྲ་གི་ཕའི་གནས་ཚུལ་གསལ་པོ་གང་ཡང་མི་འདུག་འོ་དེར་སོང་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཁ་ས་ཚེས་30ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དྲི་བ་དྲིས་སྐབས་སུ་ད་དེ་བདེན་པ་རེད་ལབ། གང་ལྟར་ཁ་པར་ད་བཏང་ཡིན་ལབ་རེད། ད་ཡིན་ན་ཁ་པར་བཏང་ནང་དེ་ད་དེ་གང་ལྟར་གྲོས་བསྡུར་བྱེད་སྐབས་སུ་ཨ་ནི་གྲོས་བསྡུར་དེ་ཡག་སྡུག་ག་ཚོད་འགྲོ་མེད་སྲིད་འཛིན་ཁྲོམ་ངོས་ནས་གསལ་པོ་ཞེ་དྲག་གི་ལབ་ཡིན་འདུག་ད་དེ་རྡོག་རྡོག་གང་ལྟར་ག་རེ་ཟེར་ན་རྦད་དེ་ཧང་སང་ཡག་པོ་ད་འགྲོ་མ་སོང་ལབ་རེད། ད་ཡང་རྦད་དེ་ཞེ་པོ་སྡུག་ཅག་གང་ལྟར་འགྲོ་སོང་རྡོག་རྡོག་གང་ལྟར་ད་གང་ལྟར་ཁ་ལོ་ད་གསལ་པོ་མི་སྐྱོ་འགྲོ་ཅིག་ལ་ཞེ་པོ་དེ་ར་སོང་། ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ཁ་སང་ཐོག་ཁོ་གཉིས་ཁ་པར་ཞིག་བཏང་ཡོད་དེ་རེད། གང་ལྟར་བས། གནས་ཚུལ་ཅིག་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ཁ་པར་བཏང་ཟིན་ནའོ་ལ་ཨ་ནི་སྲིད་འཛིན་ཁྲོམ་གྱི་ངོས་ནས་ད་ནི་ཀོ་ལ་མ་ཐུ་རུ་ལ་ཕར་ད་ཅིག་གནོན་ཤུགས་རེད་མ་ཁོ་ལ་པའི་ཆ་རྐྱེན་ག་རེ་བསྟན་སོང་། ད་དེ་ཁོ་ག་ལ་ད་ཅིག་སྲིད་འཛིན་རྐུབ་བཀྱག་ནས་བབས་ཀྱི་ཡོད་དེ་རེད། གང་ལྟར་པའི་ཆ་རྐྱེན་དེ་རེད་བསྟན་ཡོད་པའི་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དེ་རེད་ཆ་རྐྱེན་བསྟན་པ་ནང་དེ་གང་ལྟར་ཁོ་ཡིན་ད་ཅིག་ཁས་ལེན་བཟོ་འདྲ་བྱས་བྱས་ཕལ་ཆེར་ཟླ་བ་18ཀྱི་ནང་ཚུད་ལ་ཨ་ནི་ཁོ་སྲིད་འཛིན་ནས་བབས་ཐུབ་པ་བྱེད་ཡིན་ལ་དེ་འདྲའི་གང་ལྟར་པའི་ཁས་ལེན་དེ་འདྲ་བྱས་ཡོད་གནས་ཚུལ་དེ་འདྲ་ཐོན་གྱི་འདུག་བ། ད་ཡིན་ན་དེ་གནས་ཚུལ་དེ་ཙམ་ཞིག་མ་གཏོགས་ཡང་པའི་དེ་འདྲ་དེ་གཞུང་འབྲེལ་གྱི་གཏན་འཁེལ་དང་ཡང་དེ་འདྲའི་གང་ལྟར་པའི་གསལ་པོ་ཞིག་ཡང་མ་རེད་ན་གང་ལྟར་དེ་འདྲའི་གནས་ཚུལ་ཅིག་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གལ་སྲིད་སྲིད་འཛིན་ནི་ཀོ་ལ་མ་ཐུ་རུ་དེ་མ་སྲིད་འཛིན་རྐུབ་བཀྱག་ནས་བབས་ཚར་རེད་ཅེས་ལ་ནི་ཁོ་རང་ད་ཅིག་ཝེ་ནེ་ཛུ་ལ་མ་དེ་མ་གཏོགས་གང་ལྟར་རྒྱལ་ཁབ་གཞན་མ་ལ་ད་ཅིག་བྲོས་འགྲོ་ཡ་དེ་འདྲའི་གང་ལྟར་ཅིག་འགྲོ་དགོས་བྱུང་ན་ནི་ཚོ་གང་ལ་ཨ་རིས་འགན་ལེན་བྱས་མེད། གང་ལྟར་ཨ་རི་གིས་ད་ཅིག་རོགས་པ་དེ་འདྲ་བྱས་དེ་འདྲ་ཡང་ཁས་ལེན་དེ་འདྲ་བྱས་ཡོད་པའི་གནས་ཚུལ་ཅིག་ཐོན་གྱི། དེ་བཞིན་ད་དེ་མཉམ་དུ་ཁ་གསལ་དེ་ད་ལྟ་ཅིག་ཨ་རི་དང་ད་ལྟ་ཝེ་ནེ་ཛུ་ལ་གཉིས་བར་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་སང་དང་ཕལ་ཆེར་ད་ཁ་སང་གང་ལྟར་སྤྱི་ཟླ་9པ་ཟིན་འགོ་བཙུགས་རྗེས་ཨ་ནི་ཨ་རིའི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་བརྒྱུད་ནས་ད་གང་ལྟར་ཨ་རིའི་ཕྱོགས་སུ་ལ་འགྲོ་མཁན་དེ་རེད་གྲུ་གཟིངས་མང་པོ་ཞེ་པོ་ཞིག་གཏོར་ཡ་འགོ་བཙུགས་ཡིན་པ། ཨ་ནི་དེ་གཏོར་ཡ་འགོ་བཙུགས་ཡ་ཙམ་མ་ཡིན་པ་དེ་ཚོ་ནང་ལ་མི་མང་པོ་གང་ལྟར་ད་ཅིག་སྲོག་ཤོར་ཡིན་པ། འོ་དེ་འདྲ་སོང་ད་དེ་གྲུ་གཟིངས་གཏོར་ཡ་ཡང་དེ་གང་ལྟར་མི་བསད་ཚོ་གང་ལ་ད་ཅིག་གནས་ཚུལ་དབྱེ་ཞིབ་པ་གནས་ཚུལ་དབྱེ་ཞིབ་པ་ཙམ་མ་ཡིན་པ་ཁྲིམས་རྩོད་པ་མང་པོ་དེ་གང་ལ་དྲི་བ་ཞེ་པོ་སླེབས་འདུག་གང་ལྟར་དྲི་བ་ཞེ་པོ་བཏང་གི་འདུག་ད་དེ་རྦད་དེ་ཁྲིམས་འགལ་གྱི་ལས་ཀ་ཞིག་བཏང་རེད་ཅེས་ད་རྦད་དེ། སྤྱིར་བཏང་ཨ་རི་གཞུང་དང་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དང་ལན་འགྲེལ་བཤད་ག་རེ་བརྒྱབ་ཟེར་ན་ད་དེ་ཁྲིམས་དང་མཐུན་པ་ཡིན། གང་ལྟར་ད་ཅིག་ཁོང་ཚོ་གི་དུག་རྫས་ཁུར་ནས་ཨ་རི་ལ་ཡོང་བ་དང་གང་ལྟར་ད་དེ་འདྲའི་ལས་ཀ་བྱེད་དེ་ཨ་རི་གི་རྦད་དེ་བདེ་འཇགས་དང་ཨ་རིའི་མི་མང་ལ་རྦད་དེ་དེ་ཉེན་ཁ་ཞེ་པོ་བཟོ་ཡོད་བཟོ་ཐར་སོང་ཙང་ཨ་ནི་ཁོང་ཚོ་གྲུ་གཟིངས་གཏོར་དང་ཁོང་ཚོ་བསད་དེ་འགྲིག་གི་ཡོད་སྐད་ཆ་བཤད་རེད་བ། ད་ཡིན་ན་གང་ལྟར་ཁྲིམས་རྩོད་པ་མང་པོ་དེ་འགྲིག་གི་མི་འདུག་ལབ་རྦད་དེ། དཔེར་ན་མ་འགྲིག་པ་དེ་ཁོང་ཚོ་རྒྱུ་མཚན་ག་རེ་ཟེར་ན་ད་དེ་ག་ཚོད་དེ་འདྲ་གི་དུག་རྫས་རིགས་དང་དེ་འདྲའི་གང་ལྟར་མི་ཚོ་བཀག་དགོས་ན་དང་པོ་དེ་ལ་བསད་ཀྱི་དེར་གལ་ཡ་མ་ལབ་རེད། ད་དང་པོ་གྲུ་གཟིངས་གཏོར་ཡ་དེ་ཡིན་ན་དེ་ཚོ་གལ་ཡ་མ་དེ་ལ་ལྡོག་སྟེ་དང་པོ་ཁོ་ཚོ་སེམས་བྱས་ཁྲིམས་དང་མཐུན་པའི་ཐོག་ནས་དྲི་རྩད་བྱེད་འོས་ལབ་རེད། ཨ་ནི་གཞི་ནས་ད་བསད་ཀྱི་འདུག་ཨ་ནི་བཙན་ཁང་ལ་དེ་ཚོ་ལྟ་ཡ་མ་གཏོགས་དང་པོ་ལམ་སང་གཏོར་ཡ་དེ་འགྲིག་གི་མ། འོ་དེ་འདྲ་སོང་དེ་འདྲ་ག་ལ་ཁ་སང་དུ་རྙོག་དྲ་མང་པོ་བྱུང་། ད་རྙོག་དྲ་བྱུང་བ་ནང་ད་དེ་དང་འབྲེལ་བའི་དོན་ད་དུང་ད་ལྟའི་ཆར་དེ་ལ་རྙོག་དྲ་ཏིག་ཞེད་སྣང་ཚ་ཞིག་ག་ལེ་འདུག་ཟེར་ན། ད་དེ་ག་ད་ཁ་སང་དུ་ཕལ་ཆེར་དེ་འདྲ་གྲུ་གཟིངས་ཚོ་གཏོར་སྐྱོན་བཏང་སྐབས་སུ་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེཐ་ངོས་ནས་ད་དེ་གྲུ་གཟིངས་སྤྲོད་སྐབས་སུ་ཕར་གཏོར་ཉེན་རེད། ད་གཏོར་ཉེན་སུ་ལ་བཀའ་ག་རེ་བཏང་ཟེར་ན་ད་དེ་གྲུ་གཟིངས་ནང་ལ་ཡོད་ཀྱི་མི་ཚང་མ་བསད་ཟེར་དེ་འདྲ་བཀའ་བཏང་ཤག་ལབ། ད་དཔེར་ན་བཀའ་བཏང་ཡོད་པ་དེ་ག་འདྲ་ཟེར་ན་ད་དེ་ད་ཨ་རི་གི་ད་དམག་མི་ངོས་ནས་གྲུ་གཟིངས་ལ་གཏོར་སྐྱོན་བཏང་སྐབས་སུ་ཐེངས་མ་དང་པོ་གཏོར་སྐྱོན་བཏང་སྐབས་སུ་དེ་ནང་ལ་ཡོད་ཀྱི་མི་ཚང་མ་ཤི་ཡ་ཁྱབ་ཀྱི་མ་རེད་བ། འོ་དེར་སོང་ཙང་རྦད་དེ་ཨིན་ཇི་སྐད་དུ་མ་སོང་ན་second strike ཐེངས་མ་གཉིས་པ་དེ་གཏོར་ག་སླེབས་འདུག་ད་དེ་ཤུགས་ལ་རྦད་དེ་བསད་ཁོ་རང་གི་དེ་འདྲའི་གང་ལྟར་དམིགས་ཡུལ་བཟུང་བྱས་ཨ་ནི་གཏོར་ག་སླེབས་འདུག་འོ་དེར་སོང་དེ་རྩ་བ་ནས་འགྲིག་གི་མ་རེད་ལབ། ད་དེ་ད་དང་པོ་གཏོར་ཙམ་མ་ཡིན་པ་དེ་གཉིས་པ་གཏོར་ག་ན་རྦད་དེ་བསད་ཨ་ནི་དེ་ཙམ་མ་ཡིན་པ་ད་གནས་ཚུལ་ཁ་ཤས་ལ་རྦད་དེ་ད་ཡི་སྐབས་སུ་པིཊ་ཧེག་སེཐ་ངོས་ནས་དེ་བཀའ་བཏང་བྱས། འོ་དེར་སོང་ཙང་ཨ་ནི་དེ་ཚོ་སྒང་ལ་ད་ལྟའི་ཆར་ད་ཅིག་དྲི་བ་དེ་ག་ལ་ཡང་རྦད་དེ་གླེང་སློང་བྱེད་མཁན་ཞེ་པོ་ཡོང་གི་འདུག་གླེང་སློང་བྱེད་མཁན་ཡོད་ཙམ་མ་ཡིན་པ་ད་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་30ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ཅིག་དྲི་བ་དང་དྲིས་སྐབས་སུ་ཨ་ནི་ཌོ་ནལ་ཁྲོམ་ལན་ག་ཅི་ཟེར་དེ་རྒྱུན་ནས་ཧ་གོ་ཡི་མེད་ཟེར། དེ་འདྲ་གོ་ཁོ་རང་ཧ་མ་སོང་། དེ་འདྲ་གོ་ཁོ་རང་མ་སོང་ཟེར། ཨ་ནི་དེ་ཙམ་མ་ཡིན་པ་བདེ་སྲུང་བཀའ་བློན་པིཊ་ཧེག་སེཐ་ངོས་ནས་དེ་འདྲ་གས་གོ་ཡ་མ་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་ག་ད་པིཊ་ཧེག་སེཐ་དེ་འདྲའི་གང་ལྟར་བཀའ་དེར་གས་བཏང་ཡ་མ་རེད་ལ་དེ་འདྲའི་གང་ལྟར་བས་ ད་གསལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདུག་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ད་གང་ལྟར་ཨ་རིའི་ངོས་ནས་ད་ཅིག་ཝེ་ནེ་ཛུ་ལ་བརྒྱུད་ནས་ད་ཨ་རི་ལ་འགྲོ་མཁན་གྲུ་གཟིངས་གཏོར་རེད་དེ་སྒང་ལ་ད་ལྟའི་ཆར་རྙོག་དྲ་ཞེ་པོ་ཡོང་དོན་ད་ཁ་ཤས་ལ་ད་རྦད་དེ་དེ་ཁྲིམས་འགལ་ཙམ་མ་ཡིན་པ་ཝར་ཁ་རེམ་རེད། ཝར་ཁ་རེམ་ལ་སྐབས་སུ་ད་ལྟ་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡ་ཡུཀ་རེན་གཉིས་ཆ་ག་ནས་དམག་བཏང་གི་ཡོད། ད་ཁྲིམས་འགལ་ལས་ཀ་མང་པོ་བྱུང་། ད་དེ་འདྲ་བྱེད་སྟངས་རེད་ལ་དེ་འདྲ་ཡང་ཕར་འགྲེལ་བརྗོད་བྱེད་མཁན་དེ་ཡོང་གི་འདུག་བ། འོ་དེར་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་པ་ག་ད་དེའི་དོན་ད་ཅིག་དཀའ་ངལ་དེ་གང་ད་ལྟའི་ཆར་རྙོག་དྲ་ཞེ་པོ་བྱུང་བའི་འདྲ་བོ་ཅིག་ཆགས་ཏེ། འོ་ལགས། ད་འཕོ་འགྱུར་དང་པོ་གཉིས་པ་དེ་ཆ་ད་དེ་ང་ཚོ་ད་དེ་རིང་ད་ཆབ་སྲིད་ཀྱི་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ད་དེ་གང་ལྟར་ཁ་སང་དང་འགོ་བཙུགས་བྱས་ད་འཇར་པན་དང་ད་ག་ཟེར་དེ་རྒྱ་ནག་གཉིས་བར་ལ་རྙོག་དྲ་ཞེ་པོ་བྱུང་བའི་འགོ་བཙུགས་ཡོང་པ། འོ་ད་དེ་གི་རྙོག་དྲ་དེ་ད་ལྟ་ཟེར་ལ་རྦད་དེ་ད་རྙོག་དྲ་དེ་ཤུགས་ཆུང་རུ་འགྲོ་ཆ་ལ་རྦད་དེ་ཤུགས་ཆེ་རུ་ཡང་ཏིག་སང་ད་རྦད་དེ་ཛ་དྲག་རུ་འགྲོ་བའི་དེ་འདྲ་གང་ལྟར་ཕར་གནས་སྟངས་ཅིག་གང་ལྟར་ཅིག་རེད་བྱ། ད་དེ་ཡང་དཔེར་ན་དང་པོ་ད་ལ་ཕལ་ཆེར་ཁ་སང་ཚེས་ད་29་དང་30་ནང་ལ་ཨ་ནི་འཇར་པན་གྱི་ངོས་ནས་ཕར་རྒྱ་ནག་ལ་ད་ཅིག་ཉེན་བརྡ་བཟོ་ཡིན་ན་ཡང་ཕར་ད་སྡིགས་ར་ཅིག་ག་རེ་བཏང་ཤག་ལབ་ན། ད་འདི་ད་ལྟ་དེང་སང་ཉེ་ཆར་ད་ག་ཟེར་དེ་རྒྱ་ནག་གི་ངོས་ནས་ཨ་ནི་ད་ཅིག་མཁའ་དམག་གནམ་གྲུ་འཁུར་མཁན་དེ་རིགས་ད་ཅིག་གྲུ་གཟིངས་ཆེ་བོ་ཅིག་ཁོ་ཚོས་ད་གང་ལྟར་ཕྱི་ལོགས་ལ་དང་པོ་རུ་བསྟན་ཡིན་པ། གང་ལྟར་ད་ཅིག་ཁོ་ཚོས་རྦད་དེ་མཚོ་ནང་དང་པོ་གང་ལྟར་ད་དེ་ཁོ་ཚོས་བསྟན་ཡིན་པ། འོ་དེར་སོང་ད་དེ་གི་མཁའ་དམག་གི་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་དེ་འཇར་པན་གྱིས་གཏོར་ཡ་ཡིན་པ་དེ་རིགས་གང་ལྟར་ཡང་ཉེན་བརྡ་བཏང་གནས་ཚུལ་ཐོན་སོང་ང་། ད་དཔེར་ན་དེ་གི་མཁའ་དམག་གི་གནམ་གྲུ་འཁུར་མཁན་གྱི་ད་ཅིག་གནམ་གྲུ་དེ་ག་ཚོད་དེ་གྲུ་གཟིངས་དེ་མིང་ལ་ཧྥུ་ཅན་འདྲ་ལབ་ཀྱི་འདུག་བ། དཔེར་ན་ད་ང་ཚོ་གྲུ་གཟིངས་ཁོ་རང་ལ་ཅིག་མིང་བཏགས་ན་ཨེར་ཁ་རེབ་ཁེ་རི་ཡར་ལབ་པ་རེད། དཔེར་ན་དེ་འདྲ་གི་གྲུ་གཟིངས་གཞན་དག་ཚོ་ཕལ་ཆེར་12་13་ཅིག་ཨ་རི་ལ་ཡོད་རེད་བ། དཔེར་ན་ཁ་སང་དུ་ཆེ་ཤོས་ཅིག་ད་ལྟ་ཝེ་ནེ་ཛུ་ལ་གི་འགྲམ་དུ་སླེབས་སོང་། འོ་ད་དེ་འདྲ་གང་ལྟར་གྲུ་གཟིངས་ཅིག་ཁ་སང་དུ་རྒྱ་ནག་གིས་ཟེར་འདུག་ད་དེའི་གྲུ་གཟིངས་དེ་ཨ་ནི་འཇར་པན་གྱིས་གཏོར་གྱི་ཡིན་ལབ་པ་རེད། ད་དེ་གཏོར་གྱི་ཡིན་ཟེར་དེ་རིང་ཉེན་བརྡ་བཏང་ཙམ་མ་ཡིན་པ་ད་ལྟ་འཇར་པན་གྱི་གསར་ཁང་ཁ་ཤས་ལ་གནས་ཚུལ་ག་རེ་ཐོན་ཤག་ལབ་ན། ད་འདི་གང་ལྟར་ད་ལྟ་རང་ནི་འཇར་པན་གྱི་གྲ་སྒྲིག་དང་འཆར་གཞི་དེ་འཆར་གཞི་ག་ད་ས་ད་འདི་གལ་སྲིད་མ་འོངས་པ་རྒྱ་ནག་གིས་ཐེ་ཝན་ལ་ད་ཅིག་བཙན་འཛུལ་ཡང་ཐེ་ཝན་ཟ་ག་ཡོང་ན་དེའི་སྐབས་སུ་འཇར་པན་གྱི་དམག་མི་དང་ཨ་ནི་ཨ་རིའི་དམག་མི་གིས་ཐོག་མ་དང་པོ་ལྡིར་ས་ད་ང་ཚོ་ག་ཚོད་ཕར་སི་ཊི་ཊར་གེཊ་ལབ་དགོས་རེད། ད་ལྡིར་ས་དང་པོ་དེ་རེད་ཅག་དེ་གྲུ་གཟིངས་དེ་དེ་གཏོར་བས་ཨ་ནི་དེ་གཏོར་ཚར་རྗེས་ཨ་ནི་གྲུ་གཟིངས་གཞན་མ་དོ་ད་རྗེས་ལ་ད་འོ་དེ་འདྲའི་གང་ལྟར་ཕར་འཆར་གཞི་དེ་ར་སྒྲིག་གི་ཡོད་གནས་ཚུལ་ཅིག་ཁ་སང་དུ་ག་རེ་ཟེར་དེ་འཇར་པན་གསར་ཁང་ཁ་ཤས་ནས་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་འཇར་པན་ངོས་ནས་དེ་འདྲ་ཉེན་བརྡ་བཏང་གི་འདུག་བ། དཔེར་ན་དེ་ཉེན་བརྡ་མ་བཏང་གི་ལ་ད་ཁ་སང་དུ་རྦད་དེ་ཐའེ་ཝན་དང་ཉེ་བོ་རྒྱུ་དེ་ད་ཅིག་འཇར་པན་གྱི་གླིང་ཕྲན་ནང་ལ་མཚོན་ཆ་དེ་འདྲ་བཞག་འགོ་བཙུགས་སོང་བ། འོ་དེ་འདྲ་སོང་ཁ་ད་ལྟའི་ཆར་འཇར་པན་ངོས་ནས་ལས་སླ་མགོ་སྒུར་གྱི་མི་འདུག་བ། སྤྱིར་བཏང་ཁ་སང་དུ་རྦད་དེ་རྒྱ་ནག་གི་ཉེན་བརྡ་བཏང་སྟངས་དང་རྒྱ་ནག་གི་རྦད་དེ་སྐད་ཆ་བཤད་སྟངས་དང་ཞེ་པོ་རྦད་དེ་ཁ་འུར་སྒྲོག་ཞེ་པོ་དང་ཡིན་ན་ད་འཇར་པན་ལས་སླ་སྒུར་གྱི་མི་འདུག་འོ་དེ་འདྲ་སོང་ཙང་གང་ལྟར་དང་པོ་དེ་ལ་འཇར་པན་དེ་འདྲ་ཅིག་ཉེན་བརྡ་བཏང་ཡ་འདྲ་བོ་ཅིག་ཆ་ཇི་ལྟར་ཡིན་ན་དེ་ཉེན་བརྡ་བཏང་སོང་ན་ཡང་རྦད་དེ་རྒྱ་ནག་ངོས་ནས་ཞེ་པོ་ཅིག་རྫིག་པོ་བཤད་ཀྱི་འདུག་རྦད་དེ་ཧྥུ་ཅན་ལབ་མཁན་དེ་ཁྱོན་ནས་གཏོར་ཐུབ་ཀྱི་མ་རེད། དེ་རྦད་དེ་གྲུ་གཟིངས་དེ་ཁ་ལོ་ད་ཅིག་རྦད་དེ་འཕྲུལ་ཆས་སྒང་ནས་ཡིན་ན་རེད། ད་གང་ལྟར་གང་ཅིའི་ཐད་ནས་རྦད་དེ་ཞེ་པོ་དམིགས་བསལ་རེད། བཟོ་ལྟར་སོང་དེ་གཏོར་ཐུབ་ཀྱི་མ་རེད་ལབ་འདི་འདྲའི་སྐད་ཆ་བཤད་ཀྱི་འདུག་བ། འདི་ཙམ་མ་ཡིན་པ་ད་སྔོན་མ་ད་སི་ནོ་ཨིན་ཇི་སྐད་སི་ནོ་ཇ་པ་ནིས་ཝར་ལབ་ནས་སྔོན་མ་དང་པོ་དང་པོ་འཇར་པན་དང་རྒྱ་མི་དམག་ཤོར་སྐབས་སུ་དེ་སྐབས་སུ་རྒྱ་མི་གི་གྲུ་གཟིངས་གཅིག་འཇར་པན་ངོས་ནས་མཚོ་ལ་བསྟིམས་འདུག་བ། འོ་ད་དེ་དཔེར་ན་གྲུ་གཟིངས་དེ་མིང་ལ་ཕལ་ཆེར་ཡུ་ཅན་འདྲ་བོ་ཅིག་ལབ་རེད། འོ་དེ་འདྲ་སོང་ཙང་ད་ལྟ་རྒྱ་ནག་གི་ཟེར་རྒྱུ་གི་གྲུ་གཟིངས་ཧྥུ་ཅན་དེ་སྔོན་མ་གི་ཡུ་ཅན་དེ་གས་མ་རེད། དེ་ལ་ལྡོག་སྟེ་རྦད་དེ་དེ་རྦད་དེ་ཞེད་སྣང་ཚ་ཚ་སོང་ཙང་ཨ་ནི་གཏོར་ཐུབ་ཀྱི་མ་རེད། དེ་ལ་དམིགས་བསལ་གྱི་ནུས་པ་ཞེ་པོ་ཅིག་ཡར་སླེབས་དེ་འདྲ་གང་ལྟར་བས་ཁོ་ཚོ་ད་ཅིག་འགྲེལ་བཤད་ཡང་དེ་འདྲ་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་དེ་འདྲ་གང་ལྟར་ལན་འདེབས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཨ་ནི་དེ་འདྲ་ལན་འདེབས་བྱས་ཙམ་མ་ཡིན་པ་ད་དེ་གི་མཉམ་དུ་དུང་དེ་ད་འཇར་པན་དང་ད་ཅིག་ག་རེ་ཟེར་དེ་དེ་ད་རྒྱ་ནག་གཉིས་བར་དུང་ཡང་རྙོག་དྲ་ཅིག་ག་ལ་འདུག་ལབ་ན་ད་དེ་ད་ཁ་སང་དུ་དེ་འཇར་པན་གྱི་སྲིད་བློན་ད་ལྟ་སའི་ནེ་ཐ་ཀེ་ངོས་ནས་ད་ཅིག་སྔོན་མ་སྔོན་མ་ད་ལྟ་དམག་ཆེན་གཉིས་པའི་སྐབས་སུ་ད་ལྟ་ཅིག་དམག་ཆེན་གཉིས་པ་ག་ལ་ཚར་ཚར་རྗེས་ནི་ཨ་ནི་འཇར་པན་མགོ་བཏགས་ཤོག་ད་དེའི་སྐབས་སུ་གང་ལྟར་སན་ཧྥ་རན་སི་ཀོ་ལབ་མཁན་དེ་འདྲ་གི་ཆིངས་ཡིག་བཞག་འདུག་ཨ་ནི་ད་དེ་གི་ཆིངས་ཡིག་དང་འབྲེལ་བའི་ཐོག་ནས་ཕལ་ཆེར་ཐེ་ཝན་སྐོར་ལ་ཡང་འགོ་ནས་སྐད་ཆ་བཤད། ད་དེའི་སྐད་ཆ་བཤད་སོང་ལ་ཨ་ནི་ཡང་མདང་དགོང་རེད། མདང་དགོང་ཙམ་མ་ཡིན་པ་དེ་རིང་ཚེས་སྤྱི་ཟླ་12་ཚེས་1་ཉིན་སོགས་ལ་རྦད་དེ་རྒྱ་ནག་གིས་ཞེ་པོ་ཅིག་རྦད་དེ་ལན་འདེབས་བྱས་འདུག་ལན་འདེབས་ག་རེ་བྱས་འདུག་ལབ་ན་རྦད་དེ་འཇར་པན་གྱི་ད་འཇར་པན་གཞུང་ཡིན་ན་ཡང་མ་ག་ད་འཇར་པན་སྲིད་བློན་ཚོ་ཡིན་ན་ག་དུས་ན་རྦད་དེ་ད་སྐད་ཆ་དེ་ག་བཤད་ན་མགོ་གཉིས་པའི་ལས་ཀ་བྱེད་འདུག་མགོ་གཉིས་ལས་ཀ་བྱེད་ན་རྦད་དེ་ག་དུས་ན་རྦད་དེ་སྐད་ཆ་དེ་ག་རེ་བཤད་ལབ་ན་རྦད་དེ་ཁོང་ཚོ་གིས་ད་ཅིག་རྒྱ་ནག་དང་ཐེ་ཝན་གྱི་སྒང་ལ་འཇར་པན་གྱི་སྲིད་ཇུས་རུ་ད་དེ་སྲིད་ཇུས་དེ་ལ་སྔོན་མ་མེད་དོ། སྔོན་མ་སྲིད་ཇུས་ག་རེ་ཡོད་པ་ནང་ལྟ་མེད་འགྱུར་བ་དེར་ཁས་བཏང་མེད། རུ་བ་ད་ཡིན་ན་དངོས་གནས་ཚོས་ཁོང་ཚོས་རྦད་དེ་བྱེད་ཡས་དེ་རྦད་དེ་ལས་ཀ་ལོགས་ཀ་བྱེད་འདུག་ད་དེ་ཡང་དཔེར་ན་དེ་ལྟར་རྒྱ་ནག་གི་སྐོར་ནས་ཅིག་འགྲེལ་བཤད་དེ་མ་ག་ལ་དེ་གཏིང་རིང་པོ་རྒྱག་ཆེད་དུ་ཨ་ནི་ཁོང་ཚོ་ཡང་ཕྱིན་དགོས། ཁོང་ཚོ་ཕྱིན་ག་རེ་དགོས་ཟེར་ན་ད་དེ་ཀའི་རོ་ག་རེ་འདུག་བ། སྔོན་མ་སྔོན་མ་ད་ཡང་ཕལ་ཆེར་དམག་ཆེན་གཉིས་པ་ཚར་རེ་རྗེས་ནས་ཡང་དེ་འདྲའི་ད་ལྟ་དེ་ཆིངས་དེ་མིང་ལ་དེ་རེ་ཞིག་ག་ཟེར་དེ། ཁའི་རོ་ཌི་ཀི་རི་ལ་བཤད་ན་ཡོད་རེད། ད་དེ་གི་ཆིངས་དེ་ཁུར་བྱས་ཨ་ནི་འཇར་པན་ངོས་ནས་ཡིད་ཆེས་གལ་ཆེ་དེ་གི་ཆིངས་དེ་ལ་བརྩི་བཀུར་བྱེད་དགོས་རེད། ད་དེ་གི་ཆིངས་དེ་རྦད་དེ་ག་རེ་བཤད་ཟེར་ན་ནི་རྦད་དེ་ཐའེ་ཝན་དེ་ རྒྱ་ནག་ལ་ཐག་གི་ཡོད་ཨ་ནི་རྦད་དེ་ཐའེ་ཝན་རྒྱ་ནག་གི་ཆ་ཤས་ཡིན་པ་དེ་འདྲ་གི་ཆིངས་བཞག་ཚར་སོང་ཙང་ཨ་ནི་འཇར་པན་དེ་ཚོ་ག་ལ་བརྩི་བཀུར་བྱེད་དགོས་རེད་ལ་དེ་འདྲ་གང་ལྟར་བས་ཡང་ལན་འདེབས་བྱས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་ནི་གང་ལྟར་ག་རེ་མེད་ད་ལྟ་ཚེ་ལ་འཇར་པན་དང་ཨ་ནི་ག་རེ་ཟེར་དེ་རྒྱ་མི་གཉིས་པ་རྙོག་དྲ་དེ་ག་ལ་གང་འཚམ་ད་ཅིག་ཤུགས་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་དེ་ཡང་དཔེར་ན་ག་རེ་ཟེར་དེ་ད་ལྟ་ཚེ་ལ་འཇར་པན་ངོས་ནས་ད་ཅིག་གླིང་ཕྲན་ནང་ལ་ཅིག་མཚོན་ཆ་བཞག་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ད་ཅིག་རྒྱ་ནག་གི་དགྲ་བོ་ལབ་དགོས་རེད་ད་ལྟ་ད་ཅིག་ད་ལྟ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ཡོད་ཅོག་གི་ཨ་ནི་ཧྥི་ལི་པིན་ཚོ་ལ་ཨ་ནི་འཇར་པན་གྱི་མཚོན་ཆ་བཙོང་བའི་སྐད་ཆ་བཤད་འདུག་དཔེར་ན་འཇར་པན་གྱི་མཚོན་ཆ་ད་ལྟ་ག་རེ་ཟེར་དེ་ད་ལྟ་མཚོན་ཆ་དེ་མིང་ལ་འདི་རེད་ཤག 03-Chan-3 ལབ་ཡོད། ད་དེའི་མཚོན་ཆ་དེ་ཐའེ་ཝན་ལ་ག་ཚོད་ཧྥི་ལི་པིན་ལ་བཙོང་ཡག་སྐད་ཆ་བཤད་འདུག་ད་དོ་བཤད་ན་ད་གང་ལྟར་འཇར་པན་ངོས་ནས་ད་ཅིག་ཧྥི་ལི་པིན་དང་ཐའེ་ཝན་ཁོ་ཚོ་ཕྱོགས་གཅིག་རེད་བ། ག་ད་ཁོ་ཚོ་ཏིག་གང་ལྟར་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཡིན་པ་ག་ད་ཁོ་ཚོ་དམངས་གཙོ་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་དཔུང་སྒྲིག་བྱས་ཨ་ནི་རྒྱ་མི་ལ་ཕར་ཁ་གཏད་བཅག་ཡ་ཐབས་འཆར་གཞི་ཞིག་ཡོད་རེད་བ། ག་རེ་ཟེར་དཔེར་ན་ཧྥི་ལི་པིན་འདྲ་ཆ་མཚོན་པ་ན་རྦད་དེ་རྒྱ་མི་ག་དུས་ན་བརྙས་བཅོས་དང་ག་དུས་ན་ཁོ་ཚོ་ལ་རྦད་དེ་རྙོག་དྲ་ཞེ་པོ་བཤད་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་འཇར་པན་ངོས་ནས་ད་དེ་གོ་སྐབས་དུ་སེམས་བྱས། ག་རེ་ཟེར་དེ་རྒྱ་ནག་ལ་བསྙད་བཙལ་གྱི་ཡོད་རེད་བ། རེད་བ། ད་དཔེར་ན་ད་ཁ་སང་དུ་ག་རེ་ཟེར་དེ་འཇར་པན་གྱི་སྲིད་བློན་སྐྱེ་དམན་དེ་སྲིད་བློན་དང་པོ་བྱེད་སྐབས་སུ་དེ་སྐབས་སུ་ངས་ལབ་ཡ་ལབ་ཡིན་པ། ནི་མོ་རང་འདྲ་ཆ་མཚོན་པ་རེད། སྔོན་མ་ད་འཇར་པན་གྱི་སྲིད་འཛིན་འདས་པོ་དེ་ད་ཤིན་ཛོ་ཨ་བྷེ་དགྲ་བོ་ཨ་ནི་གང་ལྟར་ཤིན་ཛོ་ཨ་བྷེ་བྱས་པ་ཅིག་མོ་གིས་བྱེད་ཐུབ་པའི་རེ་བ་ཡོད་ལབ་རེད་བ། ད་དེ་ག་རེ་ཟེར་ན། སྔོན་མ་སྲིད་འཛིན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་དེ་སྐབས་སུ་སྲིད་འཛིན་ཊམ་ངོས་ནས་ད་ཅིག་ད་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་ཨ་ནི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་འབྲེལ་བ་ཞིག་ཏག་ཏག་བྱེད་མ་ཐུབ་ཡ་སོང་ཡང་དེ་སྐབས་སུ་གང་ལྟར་དཀའ་ངལ་མང་པོ་འཕྲད་རོགས། ད་ཡིན་ན་དེ་སྐབས་སུ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་གི་ད་ཅིག་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཚང་མ་འགན་འཁུར་མཁན་འགོ་ཁྲིད་མཁན་དེ་ད་ཤིན་ཛོ་ཨ་བྷེ་འགོ་ཁྲིད་ལ་རེད་བ། འགོ་ཁྲིད་ནི་འགོ་ཁྲིད་པ་ཙམ་མ་མིན་ག་ལ་གང་འཚམ་ཡག་པོ་བྱེད་འདུག་འོ་དེ་ན་ད་ངས་ཁ་སང་ལབ་ཡིན་པ་མོ་ཡིས་དེ་འདྲ་བྱེད་ཐུབ་པའི་རེ་བ་ཡོད་ཟེར། རེ་བ་ཡོད་པ་ནང་ལྟར་གི་ད་ད་ལྟའི་ཆར་ད་ལྟ་འཇར་པན་ངོས་ནས་ད་ཅིག་ཧྥི་ལི་པིན་ལ་དེར་མཚོན་ཆ་བཙོང་བ་ཚོ་ད་དེ་འདྲ་ཅིག་འགོ་བཙུགས་ཡོད་བཟོ་རེད་ལབ། ད་དོ་འཇར་པན་ངོས་ནས་ད་ཅིག་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ཡོད་རྒྱུ་གི་ད་ཅིག་རྒྱ་ནག་གི་བརྙས་བཅོས་དང་སོགས་རྒྱལ་ཁབ་ཚོ་རོགས་ཁོང་ཚོ་སྲུང་སྐྱོབ་བྱེད་མི་ཁོང་ཚོ་འགོ་ཁྲིད་ཐུབ་པའི་དེ་འདྲའི་གང་ལྟར་ད་ཅིག་འགོ་བཙུགས་རྒྱུ་རེད་ལ་འདི་འདྲ་ཡང་ཕའི་བསམ་ཚུལ་བཤད་མཁན་ཡོང་གི་འདུག་བ། འོ་དེར་སོང་ད་དོ་གང་ལྟར་ད་ལྟའི་ཆར་འཇར་པན་དང་ག་ཟེར་དེ་ད་དེ་རྒྱ་ནག་གཉིས་བར་གྱི་འབྲེལ་བ་ད་ཉི་མ་ཉི་མ་ལ་སྡུག་རུ་སྡུག་རུ་ཉི་མ་ཉི་མ་ལ་གང་ལྟར་ཅིག་ཛ་དྲག་རུ་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་ཐེངས་ཉིན་དེང་དང་ང་ཚོ་བརྙན་ཐུང་གི་གནད་དོན་བཞི་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་འདི་ཕལ་ཆེར་ད་ལྟ་ཁ་སང་ཚེས་30་འདི་ཟླ་ཚེས་1་དང་ད་གང་ལྟར་དེང་སང་ཉེ་ཆར་ཁ་ཚ་དེ་ལྷོ་ཀོ་རི་ཡའི་ནང་ལ་ཨ་ནི་རྒྱ་ནག་ལ་མ་དགའ་བ་བྱེད་མཁན་དེ་འདྲའི་གང་ལྟར་ཕའི་མི་མང་མང་པོ་ཞེ་པོ་ཞིག་ད་གང་ལྟར་གང་ལྟར་ཅིག་མང་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་ཕའི་གནས་ཚུལ་ཅིག་སྐོར་ལ་གང་ལྟར་ཅིག་ཆགས་ཡོད། ད་ཕན་ཕལ་ཆེར་ཁ་སང་ཚེས་30་འདི་ཟླ་ཚེས་1་སུ་ནང་ལ་ལྷོ་ཀོ་རི་ཡའི་རྒྱལ་ས་སེའུལ་ནང་ལ་མི་མང་མང་པོས་ངོ་རྒོལ་ཞེ་པོ་བརྒྱབ་ཡོད། ངོ་རྒོལ་ག་རྒྱབ་སོང་ན་ད་གང་ལྟར་རྒྱ་ནག་དམར་ཤོག་ཚོགས་པ་ངོས་ནས་ལྷོ་ཀོ་རི་ཡའི་དེར་ད་ཅིག་ནང་སྲིད་དང་སྤྱི་ཚོགས་ལ་ཐེ་བྱུས་བྱས་མེད་གང་ལྟར་ཕའི་ད་ཅིག་དཀྲུག་ཡས་དེར་ལས་ཀ་དེར་མང་པོ་ཞེ་པོ་བྱེད་འདུག་དེར་སོང་ཙང་ཡིན་གཅིག་ཁྱེད་ཀྱིས་དེ་མཚམས་བཞག་དགོས། ཨ་ནི་དེ་ཙམ་མ་ཡིན་པ་ད་རྒྱ་ནག་ངོས་ནས་ད་ཅིག་བྱང་ཀོ་རི་ཡ་བེད་སྤྱོད་བྱས་རྗེས་ལྷོ་ཀོ་རི་ཡ་དཀའ་ངལ་རེད་བ། ད་དེའི་རིགས་དེ་ཚོ་མཚམས་བཞག་སྐད་ཆ་བཤད་འདུག་བ། ཨ་ནི་རྦད་དེ་དམར་ཤོག་ཚོགས་པ་ཙམ་མ་ཡིན་པ་ད་ལྷོ་ཀོ་རི་ཡའི་ནང་ལ་ཡོད་རྒྱུ་གི་ཨ་ནི་རྦད་དེ་རྒྱ་ནག་མི་མང་ཚོ་ངོས་ནས་རྦད་དེ་ལས་ཀ་ཡག་པོ་ཁྱོན་ནས་བྱེད་མི་འདུག་ཁོ་ཚོ་རྦད་དེ་ད་ཅིག་གད་སྙིགས་ཚོ་ཐེབས་བསྡད་ཡོད་པས། ཨ་ནི་དེ་ཙམ་མ་ཡིན་དེ་ལས་ཞེད་སྣང་ཚ་རྦད་དེ་ལྷོ་ཀོ་རི་ཡའི་མི་མང་གིས་ད་ཅིག་ང་ཚོ་ཁོག་པ་ནང་ལོགས་ཀྱི་ད་ང་ཚོ་ཨོར་གན་ལབ་རོ་ད་ཅིག་སྙིང་མཆིན་པ་དེ་འདྲ་ཁོ་ཚོ་རྐུ་མ་རྒྱག་གི་ཡོད་ཅིན་ཅི་དེར་བྱེད་འདུག་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བཤད་ན་ལྷོ་ཀོ་རི་ཡའི་ནང་ལ་རྒྱ་ནག་ལ་མ་དགའ་བའི་དེ་འདྲ་ཅིག་ད་ཚོར་བ་དེ་ཤུགས་ཆེ་རུ་ཞེ་པོ་འགྲོ་གི་འདུག་ལབ་པ་རེད། ཨིན་ཇི་སྐད་དུ་མ་སོང་ན་ཨེན་ཊི་ཆའི་ན་དེ་རོ་ག་རེ་ད་ག་ད་རྒྱ་ནག་དམར་ཤོག་ཚོགས་པ་རེད། ཨ་ནི་དེ་རྒྱ་ནག་ག་ད་མི་མང་ཆེ་དང་འགྲིག་མི་འདུག་དེ་འདྲ་སོང་ཙང་ཨ་ནི་ག་ད་དེ་འདྲ་ཡི་ད་ཅིག་ཡང་དཀའ་ངལ་འཕྲད་དེ་འདྲ་གང་ད་བས་ད་ཅིག་རྙོག་དྲ་ཞིག་ལངས་ཀྱི་ཡོད་གནས་ཚུལ་ཅིག་དེང་གི། འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་བརྙན་ཐུང་ནང་དེར་ད་ཅིག་སྤྱིར་བཏང་དེ་རེད། ད་ཅིག་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་སྐོར་ལ་སྐད་ཆ་བཤད་དེ་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་སོན་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།